ད་སྨུག་པ་འཐིབས་འདུག་གནམ་གཤིས་གྲང་མོ་ཆགས་ཤག་རོ། ད་ད་ལོ་གནམ་གཤིས་གྲང་མོ་དེ་ལེཊ་ཆགས་སོང་། ད་སྤྱི་ཟླ་དང་པོ་ཟིན་འགྲོ་གི་འདུག་ཚོང་ནི་རྦད་དེ་ཤི་སོང་རོ། ཚོང་ནི་ད་རྒྱ་གར་རྒྱལ་ཡོངས་ལ་ཕལ་ཆེར་ཕལ་ཆེར་ལུང་པ་མང་ཆེ་ལ་ཚོང་ཡོད་ས་མ་རེད། ང་ཚོ་ཡི་ཚོང་ཞུ་ཞུ་དེ་འདྲ་མི་འདུག་རོ། ད་གནམ་གཤིས་གྲང་མོ་ད་ད་ལྟ་སྨུག་པ་འགྲོ་འཐིབས་པའི་ཇོ་ད་གཞི་ནས་སྤྱི་ཟླ་དང་པོ་ཟིན་འགྲོ་གི་འདུག་ད་ད་རེས་ཏ་རིག་29། གཟའ་ཟླ་བ་ཆགས་ཀྱི་འདུག་རོ། ད་འོ་དེ་འདྲའི་འདྲ་བོ་རེད་ད། ད་ཟླ་བ་གཅིག་ལྷག་ཅིག་ལྷག་ཤག་རོ། ད་འདི་ནང་ལ་གང་ཞིག་མར་ད་ལོང་གི་ཡོད་མེད་ད་འདི་ལ་ཐུག་མ་རོ། ད་འོ་དེ་འདྲའི་འདྲ་བོ་རེད་དེ། ད་ང་ཁྲོམ་སར་སླེབས་སོང་དེ། ཅི་དེ་འདྲས་བྱས་ཏེ། པུ་ར་རྦད་ཁོ་ར་སྨུག་པ་འཐིབས་ནས་ཡོད། གནམ་གཤིས་པུ་ར་སྨུག་པ་འཐིབས་ཤག་དེ། མཐོང་གི་མི་འདུག་ཡག་པོ་བྱས་ནས་ཡོད། འོ་དེ་འདྲས་རེད་ལགས་སོ། ཨ་ནི་ད་རིང་ཉི་མ་ག་འདྲས་ཆགས་ཀྱི་ཡོད་མེད། ད་རིང་ཉི་མ་ག་འདྲས་ཆགས་ཀྱི་ཡོད་མེད་ཚང་མ་ལ་འགྲེལ་བཤད་རྒྱག་ཆོག་རོ། ལགས་སོ། ཨ་ནི་རྒྱབ་སྐྱོར་གང་མང་མང་ཞིག་གནང་གི་འདུག་རོ། ཁ་སང་ངས་བརྙན་ཐུང་ཅིག་བླུགས་ཡོད་མེད་ར། རྒྱབ་སྐྱོར་གང་མང་མང་གནང་གི་འདུག་རོ། ལྟ་མཁན་ད་མི་འདུག་ང་རང་གི་ཕོ་ལོ་ཝར་ལས་ཌ་བལ་འདུག་རོ། མི་7000 8000 ཁྲི་གཅིག་དེ་འདྲས་ལྟ་གི་འདུག་རོ། ཨ་ནི་ད་སབ་སི་ཀ་རའི་བར་སབ་སི་ཀ་རའིབ་བྱས་བཞག་ན་གལ་ཁྱད་པར་གལ་མི་འདུག་ལགས་སོ། ཨ་ནི་སྟོན་སྟོན་བྱེད་འོ། ཨོ་ཚང་མ་ལོ། ད་དེ་ཆུ་ཚོད་12་ཡོལ་ཚར་སོང་རོ། ཨ་ནི་ད་ང་ཚོ་མར་ཀེཊ་གི་ཨ་ནི་ག་ལ་འོར་ད་ཀ་སི་ཊ་མར་ག་འདྲས་སླེབས་སྟོན་འོར་བ། ཀ་སི་ཊ་མར་ད་མི་འདུག་ག་ལ་ན་གནམ་གཤིས་དཔེ་གྲང་མོ་འདུག་རོ། པུ་ར་སྨུག་པ་འཐིབས་བསྡད་ཤག་དེ་ངས་སྟོན་འོར་བ། པུ་ར་སྨུག་པ་འཐིབས་བསྡད་ཤག་དེ། མཐོང་གི་ཡོད་ཀྱི་རེད་གལ་སྲིད། པུ་ར་སྨུག་པ་འཐིབས་བསྡད་ཤག་ཨ་ནི་ཀ་སི་ཊ་མར་མཐོང་ཡ་མི་འདུག་ད་དེ་འདྲས་རེད་དེ། ད་མར་ཀེཊ་ནང་ལོགས་ངས་སྟོན་འོར་བ། ཀ་སི་ཊ་མར་གཅིག་པི་མཐོང་ཡ་མི་འདུག་པུ་ར་སྨུག་པ་འཐིབས་ནས་ཡོད། ད་འདྲས་འགྲོ་ཅི་རེད་དེ། དེ་ཀ་སི་ཊ་མར་གཅིག་གཉིས་ཤིག་ད་འདུག་དེ། ད་གནམ་གཤིས་པུ་ར་སྨུག་པ་འཐིབས་བསྡད་ཡོད་ད། དེ། ད་འོ་དེ་འདྲས་རེད་དེ། ད་དེ་ཁྱོད་རང་ཚོ་ཡག་པོ་ཞིག་ལྟ་རོགས་བྱེད་དེ། ད་པུ་ར་དེ། མཐོང་དེ་དེ། ཀ་སི་ཊ་མར་ཅིག་ཡོད་མ་རེད་དེ། ཆུ་ཚོད་12་ཡོལ་ཚར་ད། ཆུ་ཚོད་12་ཡོལ་ཚར་རེད་དེ། ད། འཐུས་མི་རྣམ་པ་ཚང་མ་དེ་བསྡད་ཤག་ཇ་འདྲ་བོ་བཏུང་བྱས་ཡོད། ཨ་ནི་འོ་འདི་རེད་དེ། ཟུར་དེ་ཟུར་རྐུབ་བཀྱག་ག་བསྡད་རྒྱུ་དེ་འཐུས་མི་མ་རེད་ད་ཡང་། ཨོ་གཞན་པ་གཉིས་དེ་འཐུས་མི་རེད། ད་འོ་འདི་འདྲའི་འདྲ་བོ་ཞིག་རེད་དེ། ད་དེ་མར་ཀེཊ་དེ་དེ་འདྲའི་འདྲ་བོ་ཞིག་རེད་དེ། और क्या बात है, आज carry bag fold हो रहा है? हाँ जी, कैरी फोल्ड। हाँ, कस्टमर नहीं है, मौसम ठंडा है, है ना? मौसम ठंडा है अभी। हाँ, क्या करें नहीं? बढ़िया है ना? ད་འོ་དེ་འདྲ་རེད་དེ། ད་དེ་ཁོའི་སེ་ཊིང་བྱས་བསྡད་ཤག मॉर्निंग, मॉर्निंग। और आफ्टरनून हो गया, 12 बज गया। हाँ, ये देखो, सेटिंग कर रहा है दोनों। ཀ་སི་ཊ་མར་མི་འདུག་ད་འོ་དེ་འདྲ་རེད། और कमल भाई, क्या हाल है? बढ़िया। बढ़िया? आप सुनाओ। बस बढ़िया है। 12 बज गया, कस्टमर दिख नहीं रहा है, पूरा धुंध हो गया। सर्दी के साथ। सर्दी इस बार लेट आया है, है ना? हाँ, बहुत। ये तो नवंबर के लास्ट, दिसंबर के शुरू में आना चाहिए था। अभी दिसंबर खत्म होने वाला है। इस बार सर उल्टा ही सिस्टम हो गया। हाँ, उल्टा हो गया ना। दुनिया उल्टी चल रही है, दुनिया। हाँ, अभी देखो, དེ་ཅ་ལག་ག་འདྲ་མང་པོ་འདུག་དེ། ཨོ་ཆོས་སྒྲོན་ཇི། Good afternoon. Good afternoon, भाई ला। ད་དེ་ཅ་ལག་འདྲ་མང་པོ་ལྷག་ཡོད། ཚང་མ་ལ་ཅ་ལག་མང་པོ་ལྷག་ཡོད་རེད་ད་ད་ལོ། ད་འོ་དེ་འདྲ་རེད། དེ་གཅིག་ནི་ཉལ་བསྡད་ཤག་གཉིད་བྲོ་ཡོང་ས་རེད། གཅིག་ནི་མོ་བཱལ་རྩེད་མོ་རྩེ་བསྡད་ཤག་ད་འོ་དེ་འདྲ་རེད། དེ་གཅིག་རྩེད་མོ་རྩེ་བསྡད་ད་གཅིག་ཉལ་བསྡད་ཤག་དེ། ན་ཁོང་ཚོ་འོ་དེ་འདྲ་འདྲ་བོ་ཞིག་རེད། ད་དེ་སེ་ཊིང་བྱས་བསྡད་ཤག་སེ་ཊིང་བྱས་བསྡད་འདུག་ད་དེ། མ་དེ་ནི་སེ་ཊིང་བྱས་བསྡད་ཤག་ཨོ་ད་དེ། ད་ཨ་ཇི་ནི་ཀེ་རི་བེག་ཕོལ་བྱས་བསྡད་ཤག་ཀ་སི་ཊ་མར་ལ་བཙོང་ཡ་ཡིན་ལ་དེ་ཤི་མ་ཤི་གོ་རོ། चैम्बर आते कैरी बैग भर भर के देना। हाँ, है ना? बढ़िया है। अब तो मौसम हो गया ठंडा। अभी ठंडा हो गया, क्या फायदा? लेट हो गया ना ठंडा, पहले आना चाहिए ना। अभी ठंडा लेट हो गया, क्या करेगा? आने वाला आएगा। हाँ, आएगा, सब लोग आएगा। हाँ। ཨ་དེ་འདྲ་རེད་དེ། སེ་ཊིང་བྱས་བསྡད་ཤག་ཨ་ནི། ད་ཁོང་ཚོ་ཅ་ལག་ཚང་མ་ལ་མང་པོ་ལྷག་ཡོད་ད་ཅ་ལག་ད་འོ་དེ་འདྲ་འདྲ་བོ་ཞིག་རེད། ཁོ་ར་བོད་གཞས་ཉན་བསྡད་ཤག་ད་འོ་དེ་འདྲ་འདྲ་བོ་ཞིག་རེད་ད། མོ་རང་ནི་མོ་བཱལ་ལྟད་མོ་བལྟས་བསྡད་ཤག་མོ་བཱལ་ལྟ་བསྡད་ཤག་ད་ ད་ཅ་ལག་མཐོང་གི་འདུག་ཅ་ལག་ག་འདྲས་མང་པོ་འདུག་སྟེ། གཉིད་ཤོར་ཤག་ད་བདེ་མོ་ཐང་ཆད་ཡིན་ས་རེད། थक गया? थक गया? नहीं थका। ठंडा हो गया, ठंडा। ठंडा हो गया? ये देखो, ठंडा हो गया बोल रहे हैं। འོ་དེ་འདྲ་ཞིག་རེད་དེ། और बेटा, क्या हाल है? बढ़िया। मौसम सही है ना अब? ठंडा है ना? ठंडा है। हाँ, अभी कस्टमर आएगा दबा के। ད་ཅ་ལག་ག་འདྲས་མང་པོ་འདུག་དེ་བླ་མ་ཅིག་ཅ་ལག་དེ་སི་ཛན་སླེབས་ཀྱི་རོ་རྒྱང་ཤོར་ཅ་ལག་རྙོག་པ་འགྲོ་ཡོད་རེད་དེ། ད་དེ་ཀ་སི་ཊ་མར་རྐང་གཅིག་གཉིས་ཤིག་འདུག་དེ། ཅ་ལག་མང་པོ་རྒྱང་དེ་འདུག་དེ་ཅ་ལག་ཨེ་འདྲས་འགྲོ་ཤོར་རེད་དེ་ཀ་སི་ཊ་མར་འདུག་ད་དེ་ངའི་ཚོང་ཁང་རེད་དེ། ཅ་ལག་ག་འདྲས་མང་པོ་འདུག་དེ་མཐོང་གི་ཡོད་རྒྱུ་རེད་དེ། ཅ་ལག་ཏག་ཏག་ཡོད་པ་དེ། ཁྱེད་རང་ཚོ་མཐོང་གི་ཡོད་རྒྱུ་རེད་དེ། ཅ་ལག་པུ་ར་ཕུལ་རེད་དེ། གནམ་གཤིས་གྲང་མོ་ལེར་ཆགས་སོང་ད་ལོ། འོ་དེ་རེད་ད་དེ། ཁོ་རང་གཉིས་ནི་སེ་ཊིང་བྱེད་དེ་ཤག་དེ། གཅིག་དེ་ནས་མི་དེ། ཨེ་འདྲས་འགྲོ་ཅི་རེད་དེ། སེ་ཊིང་བྱེད་དེ་ཡོད་རེད། ནི་སྟོན་གི་སྟོན་གི་ཆེའུ་ད་ངས་དེ། ཀ་སི་ཊ་མར་མི་འདུག་ད། དེ་ཅ་ལག་མང་པོ་ལྷག་འདུག་ཨ་ནི་སྣང་གསལ་ལ་གཅིག་ལབ་ད་ད། སྣང་གསལ་ལ་གཅིག་ལབ་ད། གནམ་གཤིས་གྲང་མོ་འདུག་ད་ལོ། ད་མོ་ངོ་ཚ་ཞིག་ཉིན་རྒྱ་ངོ་ཚ་ཞིག་མོ་ནམ་རྒྱུན་དེ་འདྲའི་དོན་གོ་མ་ར་འོ་དེ་ངོ་ཚ་ངོ་ཚ་ཆོ་ཆོ་ཡོད་རེད། འོ་ལགས་སོ། ད་ངས་སྟོན་སྟོན་ཆི་བ། མི་མ། ད་ད་ལོ་ཁྲོམ་ས་པུ་ར་སྟོན་ཡོད་ད། ད་དེ་ཁོ་སེ་ཊིང་བྱེད་དེ་ཤོད་དེ། ད་ཁོ་རྙིང་པ་ཞུ་རེད་ལ་ཁོར་ད་ཁོ་ལོ་18་19་འགྲོ་བར་མ་རེད། བུ་ཆུང་ཁོ་ལོ་ག་ཚོད་འགྲོ་བ་རེད། 18། ལོ་18་འགྲོ་བར་ད་དེ་बहुत पुराना बंदा है, 18 साल का पूरा तजुर्बा है इसको, है ना? འོ་དེ་འདྲ་རེད། ཨ་ནི་ཁོ་ར་བུད་ག་ཡ་ནས་རེད་ནང་། འོ་དེ་འདྲ་འགྲོ་ཅི་རེད། དེ་ད་ཁོའི་སེ་ཊིང་བྱེད་དེ་ཤག་པུ་ར། और सेटिंग हो गया? हो गया जी। हो गया? बढ़िया, बढ़िया। अभी बोनी करने का बाकी है। बस, बढ़िया, बढ़िया। འོ་དེ་འདྲ་རེད་དེ། ད་ཨ་ཅག་ནི་བ་ལ་དེ་དེ་ཤ་ཁྱག་ཡིན་ས་རེད། ཨ་ཅག་ཁྱག་ཡིན་ས་རེད། ད་འོ་དེ་འདྲ་རེད་དེ། སེ་ཊིང་བྱེད་དེ་ཤ་ད་དེ། ད་དེ་འོ་དེ་འདྲ་རེད་ད་དེ། ད་དེ་ཅ་ལག་མང་པོ་ལྷག་འདུག་ཨ། དེ། और कैसा है आज? हैं? मौसम कैसा है? ठंडा है ना? है ना? मुंह से कुछ बोलो, क्या गूंगा है क्या? हैं? हैं? आगे? ये ले, इसको शर्मा आ गया, शर्मा गया, ये शर्मा गया। देखो, ཨ་ནི་འོ་དེ་འདྲ་རེད་ད་དེ། ཨོ་ཧོ། དེ་ཁོང་ཚོ་དེ་ལ་ཚོང་ཁང་མི་གསུམ་གསུམ་ཡོད་ད། ཁོང་ཚོ་དཔེ་ཉམས་པ་ཡོད་དེ། ཀ་སི་ཊ་མར་པུ་ར་ཧེན་ཌལ་བྱེད་ཀྱི་ད། ཁོང་ཚོ་དཔེ་ཉམས་པ་ཡོད་རེད། མེན་དེ་ཁོ་རང་རེད། དཀྱིལ་མ་དེ་སན་ཇུ་ཁོ་རང་རེད། ཁོ་རང་ནང་ལྡེ་ར་ལྡུན་ནས་རེད། ཨོ་ཨ་ནི་གཅིག་དེ་བུད་ག་ཡ་ནས་རེད། གཅིག་ཨ་ནི་ཨ་སམ་ནས་རེད། ཅ་ལག་མང་པོ་ལྷག་འདུག་འོ་དེ་འདྲ་རེད། ད་དེ་ཀ་སི་ཊ་མར་གང་གཅིག་གཉིས་ཤིག་སླེབས་ཤག་འོ་དེ་འདྲ་རེད། ལགས་སོ། ད་ངས་ཚོང་ཁང་ཚང་མ་སྟོན་གོ་ད། བ་དུར་ག་ཁྲོམ་ས་སྐད་གྲགས་ཚ་བོ་དེ་གི་ཚོང་ཁང་ཚང་མ། और अर्श कैसे है? बढ़िया। आज मौसम सही है ना? जी, थोड़ा। थोड़ा ठंडा लेट आ गया ना? जी। ये शुरू में आना चाहिए था। स्टार्टिंग में। हाँ, अभी लेट आ गया नहीं? कोई नहीं, अभी आएगा, देखते हैं क्या होता है, नहीं? འོ་དེ་འདྲ་རེད་དེ། ཨ་ཅག་ནི་མ་བསྡད་ནས་ལྷོད་ལྷོད་བྱིན་བསྡད་དེ་ཤག་ད་འོ་དེ་འདྲ་རེད་ད། ओ मैडम जी, क्या हाल है? ཨ། ཉོབ་ཏོ་ཞུ་ཆ་དེ་ཟེར་ད་རེད། གནམ་གཤིས་གྲང་མོ་ཆ་ར་ཁྱོད་ཉོབ་ཏོ་ཆ་དེ་ཟེར་ད། ད་ཀ་སི་ཊ་མར་ལིར་ད་ཉོམ་པ་འགྲོ། ད་དེ་ཁོ་རང་རེད་ད། ཇ་ཀེ་ཊི་གི་མེན། ཇ་ཀེ་ཊི་ཀིང་རེད་ད་ཁོ་རང་དེ། འོ་འདི་རེད་ད་དེ། ཁྲོམ་ས་ནམ་བར་35་པ་དེ་ཡོད་རེད་དེ་ལ། ད་དེ་34་རེད་ད། ཚོང་ཁང་ནམ་བར་34། ད་འོ་དེ་འདྲ་རེད་དེ། ཀ་སི་ཊ་མར་ནི་མིན་ག་མིན། ཀ་སི་ཊ་མར་ག་འདྲ་ཡོད་མེད་ཁྱེད་ཚོ་མཐོང་ཡོད་ཀྱི་རེད། ད་འོ་དེ་འདྲ་འགྲོ་ཞིག་རེད་དེ། མཐོང་སོང་ད། ཁོར་ཡུག་དེ་ཚོ་མཐོང་ཡོད་ཀྱི་རེད་དེ། ཁོར་ཡུག་པུ་ར། ཁོར་ཡུག་པུ་ར་མཐོང་ཡོད་ཀྱི་རེད་དེ། དོ། ཨོ་ལགས་སོ། ད་ཚང་མ་ལོ་ཨ་ནི་ངས་ཁྲོམ་ས་གཅིག་གཅིག་བྱས་ནས་ཚང་མ་སྟོན་ཡོད་རོ། ཨ་ནི་ད་རིང་དཔེ་མི་སྲིད་ཀྱི་གནམ་གཤིས་གྲང་མོ་སྨུག་པ་འཐིབས་ནས་མི་འདུག་ཀ་སི་ཊ་མར་དེ་མི་འདུག་རོ་ཞེ་དྲག་ད་འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ད་ལུང་པ་ཚང་མ་ལ་ཨེ་འདྲའི་གྲང་མོ་ཆགས་ཡོད་རེད་བསམ་གི་འདུག་རོ། ལགས་སོ། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས། ཨ་ནི་ངེད་ཀྱི་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་རོགས་ཚང་མ་ལོ་ལ། ལགས་སོ། ཨ་ནི་ཚང་མ་ལོ་སྐུ་གཟུགས་ལྕགས་པོ་བྱེད་རོགས་གྱིས་རོགས། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡང་བྱས་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་། བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་གི། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཚེ་རིང་། ཨ་ནི་ད་རིང་བརྙན་ཐུང་ད་ག་རག་པ་དེ་ཡིན། ཨ་ནི་རྒྱབ་སྐྱོར་གང་མང་མང་ཞིག་གནང་གི་འདུག་ར། ཡིན་མུ་མཐུད་ནས་རྒྱབ་སྐྱོར་གང་མང་མང་ཞིག་གནང་རོགས་བྱེད་རོགས། ཨ་ནི་ངེད་ཀྱི་ཕོ་ལོ་ཝར་ལས་མང་ང་ཨ་ནི་བི་ཝར་སི་འདུག་ར། བི་ཝར་སི་ཨ་ནི་ཉི་མ་གཅིག་ལ་6000 7000 10000དེ་འདྲའི་ལྟ་མཁན་འདུག་ར། ཨ་ནི་ང་ཕོ་ལོ་ཝར་ཞེ་དྲག་ད་ཡོད་མ་རེད། ཕོ་ལོ་ཝར་3000མ་ཟིན་ཙམ་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ལག་པ་འདི་མནན་བཞག་ན་འགྲིག་གོ་རེད། སབ་སི་ཀ་རའིབ་བྱས་བཞག་ན་འགྲིག་གོ་རེད། ལྟ་མཁན་ད་རྒྱག་ཚད་འདུག་ཨ་ནི་ལྟ་བ་དང་ཨ་ནི་སབ་སི་ཀ་རའིབ་བྱས་བཞག་ན་ཁྱད་པར་གང་ཡང་མི་འདུག་ཨ་ནི་ང་རང་ཚོ་བོད་མི་གཅིག་ལ་ཕན་ཐོགས་འགྲོ་གི་རེད་བ། ལགས་སོ། ཨ་ནི་ད་ག་རག་པ་དེ་ཡིན། བརྙན་ཐུང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།